ད་ང་ཚོ་འཆར་སྒོ་19་པ་སླེབས་ཡིན་ས་རེད། དེ་ལ་དབྱེ་ན་བསམ་གཏན་དང་པོ་ཉིད་དུ་ཡིད་ལ་བྱེད་པའི་ལས་དང་པོ་པ་དང་། ཉོན་མོངས་རྣམ་པར་ཞི་བའི་ལས་དང་པོ་པ་གཉིས་ལབ་ཀྱི་འདུག་བ། ཞེས་ཉོན་མོངས་རྣམ་པར་སྦྱོང་བའི་ཉེར་བསྡོགས་ཀྱི་དོན་དང་། སྤྱིར་ཉེར་བསྡོགས་ཀྱི་སྐོར་ལ་ཡང་དོགས་གཅོད་གནང་རྒྱུ། ད་ལྟ་ང་ཚོ་འདི་དོགས་གཅོད་བྱེད་པར་དོན་ཚན་གཉིས་འདུག་བ། ཉོན་མོངས་རྣམ་པར་ཞི་བའི་ལས་དང་པོ་བ་ཟེར་གྱི་རེད། ཉོན་མོངས་རྣམ་པར་ཞི་བའི་ཉེར་བསྡོགས་ཀྱི། ད་ལྟ་ཉེར་བསྡོགས་ལ་བཞག་དགོས་རེད་བ། དེ་གི་དོན་ག་རེ་ཡིན་མིན་བྱེད། སྤྱིར་བཏང་ཉེར་བསྡོགས་ཀྱི་དོན་ག་རེ་ཡིན་མིན་བྱེད། ད་དེ་གཉིས་ལ་རྩོད་ཡ་རེད་འདུག་བ། ད་དེ་ནས་ང་ཚོ་དེ་གི་མར་གཞུང་འདྲ་ཞིག་བསམ་བཏང་པ་ཡིན་ན་སྤྱི་དོན་ནང་མར་ཡོང་གི་འདུག་བ། སྤྱི་དོན་ནང་ལོགས་ལ་ཡ། ད་ལྟ་ང་ཚོ་ག་རེ་ཟེར་དགོས་རེད། བསམ་གཏན་དང་པོ་ཉིད་དུ་དེ་ལ་ཕར་བཤད་ཡོང་དུས་སྒང་ལ་ཡ། བསམ་གཏན་དང་པོ་ཉིད་དུ་ཡིད་ལ་བྱེད་པའི་ལས་དང་པོ་བ་དང་། ཉོན་མོངས་རྣམ་པར་ཞི་བའི་ལས་དང་པོ་བ་གཉིས་བཞག་འདུག་བ། ད་བསམ་གཏན་དང་པོ་ཉིད་དུ་ཡིད་ལ་བྱེད་པའི་ལས་དང་པོ་བ་ག་རེ་བཞག་འདུག་ཟེར་དུས། དཔེར་ན་ཞི་གནས་ཐོབ་མ་ཐག་པའི་གང་ཟག་གི་རྒྱུད་ཀྱི་ཤིན་སྦྱངས་ཀྱིས་ཟིན་པའི་མཉམ་པར་འཇོག་པའི་ཏིང་ངེ་འཛིན་ལྟ་བུའོ་ལབ་ཀྱི་འདུག་བ། ད་དེ་ག་རེ་བསམ་བཏང་དགོས་རེད་ཟེར་དུས། བསམ་གཏན་དང་པོ་ཉིད་དུ་ཡིད་ལ་བྱེད་པའི་ལས་དང་པོ་བ་ལབ་དུས་སྒང་ལ་ཡ། ད་ནི་ང་ཚོ་དགེ་བསྙེན་ཡེ་ཤེས་སྐབས་ལ་འགྲོ་གི་ཡོད་བ། ཉེར་བསྡོགས་མི་ལྕོགས་མེད་ཟེར་རྒྱུ་འོ་དེ་ལ་བསམ་བཏང་ཡ་རེད། ཉེར་བསྡོགས་མི་ལྕོགས་མེད་ཟེར་དུས་ག་རེ་ལབ་ཀྱི་ཡོད་རེད་ཟེར་དུས། ལམ་ཟག་མེད་ཀྱི་སེམས་རྟེན་བྱེད་པ་ལ་ཡང་མི་ལྕོགས་པ་མེད་པ། ལྕོགས་ཀྱི་ཡོད་པ། བྱེད་ཐུབ་ཀྱི་ཡོད་པ་ཡོད་རེད་བ། འོ་དེ་ལ་ཡང་ཉེར་བསྡོགས་མི་ལྕོགས་མེད་ཟེར་གྱི་ཡོད་རེད། འོ་དེ་འདྲ་ཅིག་ལ་ཡང་ཉེར་བསྡོགས་ཡིད་ལ་བྱེད་པའི་ལས་དང་པོ་བ་ཟེར། གོ་རྒྱུ་དེ་རེད་ད། ད་ཉོན་མོངས་རྣམ་པར་ཞི་བའི་ལས་དང་པོ་བ་ཟེར་གྱི་འདུག་བ། ད་འདི་འདྲ་ང་ཚོ་རྩོད་གཞི་ནང་འཆར་སྒོ་གཙོ་ཡོད་དེ། ཉོན་མོངས་རྣམ་པར་ཞི་བའི་ཉེར་བསྡོགས་ལབ་འདུག་བ། ཅི་ད་ཉོན་མོངས་རྣམ་པར་ཞི་བའི་ཉེར་བསྡོགས་ཟེར་ནའི་འདྲ། ཉོན་མོངས་རྣམ་པར་ཞི་བའི་ལས་དང་པོ་བ་ཟེར་ནའི་འདྲ། དོན་དག་གཅིག་པ་རེད། དེ་ག་རེ་བཞག་ཡོད་རེད་ཟེར་ན། ད་ལྟ་ང་ཚོ་ཡིད་བྱེད་བདུན་གྱི་ནང་ལོགས་ལ་ཡ། ཡིད་བྱེད་དང་པོ་དྲུག་ཅིག་ཡོད་རེད་བ། འོ་བསམ་གཏན་དང་པོ་ཉིད་དུ་མཚན་ཉིད་སོ་སོའི་རིག་པ་ཡིད་བྱེད་སོ་དྲུག་ལབ་འདུག་བ། ཅི་ད་ཡིད་བྱེད་བདུན་གྱི་ནང་ལོགས་ལ་ཡ་དང་པོ་དྲུག་པོ་དེ་ཉེར་བསྡོགས་རེད་བ། ཐ་མ་བཞི་པ་མཐར་ཐུག་པའི་འབྲས་བུ་ཡིད་བྱེད་དེ་དངོས་གཞི་བཞག་དགོས་རེད། འོ་དེ་ལབ་དགོས། ད་ཉོན་མོངས་རྣམ་པར་ཞི་བའི་ལས་དང་པོ། ཉོན་མོངས་རྣམ་པར་ཞི་བའི་ལས་དང་པོ་བ་ཟེར་ནའི་འདྲ། ཉོན་མོངས་རྣམ་པར་ཞི་བའི་ཉེར་བསྡོགས་ཟེར་དུས་སྒང་ལ་ཡ། ད་ལྟ་ང་ཚོ་ཞི་རགས་རྣམ་ཅན་གྱི་ཉེར་བསྡོགས་ཅིག་ཡོད་རེད་བ། ད་ལྟ་འདི་སྒང་ལ་དོན་བསམ་བཏང་པ་ཡིན་ན། ཉོན་མོངས་རྣམ་པར་ཞི་བའི་ཉེར་བསྡོགས་ཀྱི་དོན་ཟེར་དུས་ག་རེ་ལབ་དགོས་རེད་ཟེར་ན། ཞི་རགས་རྣམ་ཅན་གྱི་ཨ་ནི་ག་རེ་ཟེར་དགོས་རེད། ཉེར་བསྡོགས་ཅིག་ལ་ཡ། ཨ་ནི་ཉོན་མོངས་རྣམ་པར་ཞི་བའི་ལས་དང་པོ་བ། ཉོན་མོངས་རྣམ་པར་ཞི་བ་ཟེར་དུས་རང་རང་གི་དངོས་གཞི་ཐོབ་ཡ་གི་ཆེད་དུ། ཨ་ནི་ཞི་རགས་རྣམ་ཅན་བྱས་ནས་ནི། འོ་ད་དུང་ཞི་རགས་རྣམ་ཅན་གྱི་ཐོག་ནས་ཉོན་མོངས་གཞོམ་ཡ་ཅིག་ཡོད་རེད་བ། འཇིག་རྟེན་པའི་སྒོམ་པ་སོགས་ཀྱི་ཉོན་མོངས་གཞོམ་ཡ་ཅིག་ཡོད་རེད་བ། འོ་དེ་འདྲ་ཅིག་ལ་ཡ་ཉོན་མོངས་རྣམ་པར་ཞི་བའི་ལས་དང་པོ་བ་ཟེར་གྱི་རེད། ད་འདི་དེ་ན་དོན་ཞུ་བ་ལ་ཡ་རེད་བ། ཉོན་མོངས་རྣམ་པར་ཞི་བའི་ཉེར་བསྡོགས་ཀྱི་དོན་དང་། སྤྱིར་ཉེར་བསྡོགས་ཀྱི་དོན་ཞུ་བ། ད་སྟངས་དེ་ནས་ཕར་བཏང་ཅིག་ཡོད་རེད་བ། ད་ང་ཚོ་དང་པོ་ཉོན་མོངས་རྣམ་པར་ཞི་བའི་ཉེར་བསྡོགས་ཀྱི་དོན་ཟེར་དུས་ད་བསམ་བཏང་ས་ག་པར་བཏང་དགོས་རེད་ཟེར་དུས། ད་གིན་འདི་ནས་ཚིག་གཅིག་བཞག་ནང་བཞིན་བྱས་ནས། བསམ་གཏན་དང་པོ་ཉིད་དུ་མཚན་ཉིད་སོ་སོའི་རིག་པ་ཡིད་བྱེད་དྲུག་བཞག་གི་འདུག་བ། བསམ་གཏན་དང་པོ་ཉིད་དུ་མཚན་ཉིད་སོ་སོའི་རིག་པ་ཡིད་བྱེད་དྲུག་དེ་ཚད་གཞི་བཞག་འོང་རེད་བ། ད་ཉོན་མོངས་རྣམ་པར་ཞི་བའི་ཉེར་བསྡོགས་ཟེར་དུས་སྒང་ལ་ཡ་དུས་རྒྱུན་ག་རེ་ལབ་བསྡད་ཀྱི་རེད་ཟེར་དུས། ཞི་རགས་རྣམ་ཅན་གྱི་ཉེར་བསྡོགས་ཅིག་ཡོད་རེད་བ། འོ་ཞི་རགས་རྣམ་ཅན་གྱི་ཉེར་བསྡོགས། ཞི་རགས་བཏགས་པའི་ཐོག་ནས་ང་ཚོ་ད་ག་རེ་ཟེར་དགོས་རེད། མཚན་ཉིད་སོ་སོའི་རིག་པ་ཡིད་བྱེད། འབད་པ་ཡིད་བྱེད། རབ་ཏུ་དབྱུང་བ་ཡིད་བྱེད། དགའ་བ་སྡུད་པའི་ཡིད་བྱེད། ཨ་ནི་དཔྱོད་པ་ཡིད་བྱེད། གཞོལ་བ་མཐའ་ཡས་ཡིད་བྱེད། འོ་དེ་དྲུག་དེ་ལབ་ཡོད་རེད་བ། བྱས་ཙང་ཞི་རགས་རྣམ་ཅན་གྱི་ཉེར་བསྡོགས་ཅིག་ལ་ཡ། ཨ་ནི་ག་རེ་ཟེར་དགོས་རེད། ཉོན་མོངས་རྣམ་པར་ཞི་བའི་ཉེར་བསྡོགས་ཟེར་ནའི་འདྲ། ཉོན་མོངས་རྣམ་པར་ཞི་བའི་ལས་དང་པོ་བ་ཟེར་ནའི་འདྲ། དེ་འདྲ་ཞིག་བསམ་བཏང་དགོས་ཀྱི་ཡོད་རེད་བ། བྱས་ཙང་དེ་བསམ་བཏང་ན་ད་དེ་ལ་ཡ། དོགས་གཅོད་ག་རེ་བྱེད་དགོས་རེད་ཟེར་དུས། བྱས་ཙང་། ཉོན་མོངས་རྣམ་པར་ཞི་བའི་ལས་དང་པོ་བ་ཟེར་ནའི་འདྲ། ཉོན་མོངས་རྣམ་པར་ཞི་བའི་གི་ཉེར་བསྡོགས་དེ་ལ་ཞི་རགས་རྣམ་ཅན་ཡིན་པས་ཁྱབ་ཀྱི་རེད་ཁྱབ་ཀྱི་མ་རེད། འོ་དེ་བསམ་བཏང་དགོས་རེད་ད། ཞི་རགས་རྣམ་ཅན་ཡིན་པས་ཁྱབ་ཀྱི་རེད་ཁྱབ་ཀྱི་མ་རེད། འོ་དེ་ད་དོན་ཞུ་བ་ལ་དེ་ལབ་དགོས་བྱེད་ཀྱི་རེད་བ། ད་དེ་འདྲ་ཅིག་མ་ལབ་པ་ཡིན་ད་ཚེ་དེ་འདྲ་ཕར་བཏང་བཞག་འགྲིག་གི་རེད། ཉོན་མོངས་རྣམ་པར་ཞི་བའི་ཨ་ནི་ག་རེ་ཟེར་དགོས་རེད། ཉེར་བསྡོགས་དེ་ལ་ཡ་ཟེར་ནའི་འདྲ། ཉོན་མོངས་རྣམ་པར་ཞི་བའི་ལས་དང་པོ་བ་ཟེར་ནའི་འདྲ། དེ་ཡིན་ན་ཞི་རགས་རྣམ་ཅན་གྱི་བློ་ཡིན་པས་ཁྱབ་ཀྱི་རེད་ཁྱབ་ཀྱི་མ་རེད། ད་ང་ཚོས་ཚད་གཞི་བཞག་པ་ཡིན་ན་མཚན་ཉིད་སོ་སོའི་རིག་པ་ཡིད་བྱེད་ཟེར་དུས། བྱས་ན་མཚན་ཉིད་སོ་སོའི་རིག་པ་ཡིད་བྱེད་ཟེར་དུས། འདོད་པའི་མཚན་ཉིད་ག་རེ་རེད། ཉོན་མོངས་མང་བ། སྡུག་བསྔལ་མང་བ་དེ་རེད་བ། ཨ་ནི་སོ་སོར་རིག་པ་ཟེར་དུས་ཁམས་གོང་མ་ལ་ག་རེ་རེད། ཉོན་མོངས་ཉུང་བ་དང་སྡུག་བསྔལ་མེད་པ་རེད་བ། བྱས་ན་མཚན་ཉིད་སོ་སོར་རིག་པ། འོ་ཞི་རགས་བཏགས་ཟེར་དུས་རེད་བ། ཞི་བ་ཟེར་དུས་ཡག་པོ་རེད་བ། རགས་པ་ཟེར་དུས་སྡུག་པ་ཟེར་གྱི་རེད་བ། བྱས་ཙང་བསམ་གཏན་དང་པོ་དང་འདོད་པ་གཉིས་ཀྱི་ཡིན་ན་བྱས་ན་ཡིད་བྱེད་དང་པོ་དྲུག་པོ་དེ་གིས་ཨ་ནི་ཞི་རགས་ག་རེ་བཏགས་པ་རེད་ཟེར་དུས་བྱས་ན་འདོད་པ་ལ་རགས་པ་དང་གོང་མ་ལ་ཞི་བ་བཏགས་པའི་སོ་སོར་རིག་པ་ཡིད་བྱེད་དེ་འདྲ་ཅིག་ལབ་ཀྱི་ཡོད་རེད་བ། ད་བྱས་ཙང་ཞི་རགས་རྣམ་ཅན་གྱི་དོན་ག་རེ་བཞག་ད་གཉིས་པ་དེ་ལ་ཞི་རགས་རྣམ་ཅན་ཡིན་པས་ཁྱབ་དང་མ་ཁྱབ་ཟེར། ད་མཚན་ཉིད་དེ་འདྲ་ཅིག་སྒང་ལ་སྦྱར་བ་ཡིན་ན་ཞི་རགས་རྣམ་ཅན་ངོ་བོར་གྱུར་པའི་གི་ཨ་ནི་ཉེར་བསྡོགས་ཅིག་ལ་ཡང་ཨ་ནི་ཉེར་བསྡོགས་ཡིད་ལ་བྱེད་པའི་ལས་དང་པོ་བ་ཟེར་ནའི་འདྲ། ཉོན་མོངས་རྣམ་པར་ཞི་བའི་ལས་དང་པོ་བ་ལབ་ནའི་འདྲ། ཉོན་མོངས་རྣམ་པར་ཞི་བའི་ཉེར་བསྡོགས་ཟེར་ན་འདྲ་དེ་འདྲ་ཞིག་དོན་བཞག་པ་ཡིན་ན། ད་ཡང་ཞི་རགས་རྣམ་ཅན་གྱི་དོན་ག་རེ་བཞག་ཚེ་ཕར་བཏང་ནས་འགྲིག་གི་རེད། ཡང་མིན་ན་ཕར་རྟགས་གསལ་བཏང་བཞག་ན་འགྲིག་གི་རེད། བྱས་ཙང་ཞི་རགས་རྣམ་ཅན་ཟེར་དེ་ག་འདྲ་ཞིག་ལབ་གི་རེད། རེད་བ། ཞི་རགས་རྣམ་ཅན་ཟེར་ཡ་ག་འདྲ་ཞིག་ལབ་གི་རེད། འདོད་པ་ལ་རགས་པ་དང་གོང་མ་ལ་ཞི་བ་ལྟ་བའི་བློ་ཟེར་དེ་ག་འདྲ་ཞིག་ལབ་གི་ཡོད་རེད། ཞི་རགས་རྣམ་ཅན་དེ་ཨ་ནི་ག་རེ་ཟེར་དགོས་རེད། ད་ནི་ང་ཚོ་མཐའ་དཔྱོད་ནང་ལ་བྱས་པ་ཡིན་དེ་ལ་ཡོད་རེད་བ། མཐའ་དཔྱོད་དེ་བློ་ལ་དགོས་ཡ་དཔེ་གལ་ཆེན་པོ་རེད། དེ་ཡང་གནད་འགག་ཆེན་པོ་ཅིག་རེད། མཐའ་དཔྱོད་ཤོག་གྲངས་319ནང་ལ་འདུག་བ། ཁ་ཤས་ཀྱིས་རྩོད་པ་ཞིག་རྩོད་འདུག་བ། 319ནང་ལོགས་ལ་ཡང་བསམ་གཏན་དང་པོ་ཉེར་བསྡོགས་ཟག་མེད་ཡིན་ན་ཉེར་བསྡོགས་ཡིད་ལ་བྱེད་པའི་ལས་དང་པོ་ཡིན་དགོས་པར་ཐལ། བསམ་གཏན་དང་པོ་ཉེར་བསྡོགས་ནི་སེམས་ཉིད་སོ་སོའི་རིག་པ་ཡིད་བྱེད་སོགས་དྲུག་པོ་གང་རུང་ཡིན་ན་ཞི་རགས་ཀྱི་རྣམ་པ་ཅིག་ཡིན་དགོས་པའི་ཕྱིར། ད་འདི་ད་གིན་ང་ཚོ་མཐའ་དཔྱོད་ནང་ལ་ཁྱད་པར་འདི་ནས་ཤེས་འདུག་བ། ཉེར་བསྡོགས་ཡིད་ལ་བྱེད་པའི་ལས་དང་པོ་བ་ཟེར་ཡ་དང་། ཉོན་མོངས་རྣམ་པར་ཞི་བའི་ཉེར་བསྡོགས་ཟེར་ཡ་དེ་ག་འདྲ་ཅིག་རེད་ཟེར་དུས། ཅི་ད་ཉེར་བསྡོགས་ཡིད་ལ་བྱེད་པའི་ལས་དང་པོ་བ་ཟེར་ཡ་དེ་ལ། བསམ་གཏན་དང་པོ་ཉེར་བསྡོགས་ཟག་མེད་ཅིག་ལ་ཡང་ཉེར་བསྡོགས་ཡིད་ལ་བྱེད་པའི་ལས་དང་པོ་བ་ལབ་ཀྱི་རེད། ཨ་ནི་བསམ་གཏན་དང་པོ་ཉེར་བསྡོགས་སེམས་ཉིད་སོ་སོའི་རིག་པ་ཡིད་བྱེད་དྲུག་པོ་དེ་ལ་ཡང་ག་རེ་ཟེར། ཞི་རགས་ཀྱི་རྣམ་པ་ཅིག་ཡིན་དགོས་རེད་ལབ་ཡོང་གི་འདུག་ད་ཁ་རྟགས་ཁས་བྱས་ན་མཁས་པ་ཁ་ཅིག་ཅིག་ལན་ག་རེ་ཁྱབ་པ་མ་བྱུང་། བསམ་གཏན་དང་པོ་ཉེར་བསྡོགས་ཟག་མེད་ཡིན་ན་ཉེར་བསྡོགས་ཡིད་ལ་བྱེད་པའི་ལས་དང་པོ་བ་ཡིན་པས་ཁྱབ་པར་ཐལ། ཨ་ནི་བསམ་གཏན་དང་པོ་ཉེར་བསྡོགས་སེམས་ཉིད་སོ་སོའི་རིག་པ་ཡིད་བྱེད་དྲུག་པོ་གང་རུང་ཡིན་ན་ཞི་རགས་རྣམ་པ་ཅིག་ཡིན་དགོས་པས་ཟེར་ན་མ་ཁྱབ་ལབ་ཀྱི་འདུག་བ། དེ་ཡིན་ན། བསམ་གཏན་དང་པོ་ཉེར་བསྡོགས་ཟག་མེད་ཡིན་ན་ཉེར་བསྡོགས་ཡིད་ལ་བྱེད་པའི་ལས་དང་པོ་ཡང་ཁྱབ་ཀྱི་མ་རེད་ལབ་དགོས་ན་ཁ་ཅིག་གིས། མ་ཁྱབ་ག་རེ་བཞག་བཞག་ཟེར་དུས། མ་ཁྱབ་རེད། བསམ་གཏན་དང་པོ་ཉེར་བསྡོགས་མོས་པ་ཡིད་བྱེད་ཀྱི་ཚེ། ད་མཚན་ཉིད་སོ་སོའི་རིག་པ་ཡིད་བྱེད་མོས་པ་ཡིད་བྱེད་ཁ་ཐུག་ཡོད་རེད་བ། ཞི་ལྷག་ཟུང་འབྲེལ་གྱི་ཏིང་ངེ་འཛིན་ནི། ཏིང་ངེ་འཛིན་ཐོབ་ནས་དེའི་རྒྱུན་གོམས་པར་བྱེད་པ་ལ་ཡང་བདག་མེད་ན་འདོད་དེ་ན། མོས་པ་ཡིད་བྱེད་ངོ་བོ་གྱུར་པའི་ཡང་བདག་མེད་རྟོགས་པའི་ཤེས་རབ་བཞག་རྒྱུ་ཡོད་རེད་ཟེར་གྱི་རེད་བ། འོ་དེ་བཞག་པར་བྱས་ན་ད། དེ་ཡོད་མ་རེད། སྤྱིར་བཏང་བྱས་ན། ད་གིན་གོང་དུ་ཞུས་པ་ནང་བཞིན་བྱས་ན། ཡིད་བྱེད་སོགས་དྲུག་པོ་གང་རུང་ཡིན་ན་ཞི་རགས་རྣམ་ཅན་ཡིན་པས་ཁྱབ་རེད། ཞི་རགས་རྣམ་ཅན་ལ་བདག་མེད་རྟོགས་པ་ཁོ་རང་ཡོང་ཡ་ཡོད་མ་རེད། དེ་ཡོད་པ་ཡིན་ན་ཞི་རགས་རྣམ་ཅན་ངོ་བོ་གྱུར་ཞི་རགས་རྣམ་ཅན་རྒྱུན་ཞུགས་ལ་སོགས་པ་རྒྱུད་ལ་ཡོད་པ་ཐལ་འགྲོ་གི་འདུག་བ། ད་རང་ལུགས་ཀྱི་ལན་རྒྱབ་པ་ནི་ཁོ་བོ་ནི་འདོད་ལན་ཐེག་ཙམ་སྙམ་སྟེ། བྱས་ཙང་པཎ་ཆེན་གྱིས་ད་འདོད་ལན་ག་རེ་བརྒྱབ་པ་རེད། ཉེར་བསྡོགས། བསམ་གཏན་དང་པོ་ཉེར་བསྡོགས་ཟག་མེད་ཡིན་ན། ཉེར་བསྡོགས་ཡིད་ལ་བྱེད་པའི་ལས་དང་པོ་ཡིན་པས་ཁྱབ། འོ་ད་གིན་ངས་ལབ་ཡིན་པ། ཉེར་བསྡོགས་ཡིད་ལ་བྱེད་པའི་ལས་དང་པོ་ག་འདྲ་ཞིག་བསམ་བཏང་དགོས་རེད་ཟེར་དུས། ཉེར་བསྡོགས་མི་ལྕོགས་མེད་ཅིག་ལ་བསམ་བཏང་དགོས་རེད་ལབ་ཡིན་པ། ཡང་ཉེར་བསྡོགས་ཡིད་ལ་བྱེད་པའི་ལས་དང་པོ་ཡིན་ན་ཉེར་བསྡོགས་ཟག་མེད་ཡིན་པས་ཕར་ཁྱབ་ཀྱི་མ་རེད། ཚུར་ཁྱབ་ཀྱི་རེད། ད་འོ་ན་ཉེར་བསྡོགས་ཡིད་ལ་བྱེད་པའི་ལས་དང་པོ་བ་ག་འདྲ་ཞིག་ལབ་དགོས་རེད་ཟེར་ན། ཟག་མེད་ཀྱི་སེམས་རྟེན་བྱེད་རུང་ངེས་ཀྱི་ཉེར་བསྡོགས་ཅིག་ལ་ཡང་ཉེར་བསྡོགས་ཡིད་ལ་བྱེད་པའི་ལས་དང་པོ་གོ་རྒྱུ་དེ་རེད་ད། བྱས་ཙང་ཁོ་བོ་ནི་འདོད་ལན་ཐེག་ཙམ་སྙམ་སྟེ། གོང་དུ་བསམ་གཏན་དང་པོ་ཉེར་བསྡོགས་མཚན་ཉིད་སོ་སོའི་རིག་པ་ཡིད་བྱེད་ལ་སོགས་ཡིད་བྱེད་ལ་གནས་པའི་རྒྱུན་ཞུགས་མེད་པར་ཁས་བླངས་པ་དང་གུང་བསྒྲིགས་པའི་དགོས་པའི་ཕྱིར་རོ་གསུངས་འདུག་དེ་ལྟར་མཚན་ཉིད་སོ་སོའི་རིག་པ་ཡིད་བྱེད་ལ་སོགས་པ་རྒྱུན་ཞུགས་རྒྱུད་ལ་ཡོད་མ་རེད་ལབ་ཀྱི་འདུག་ད་མེད་དགོས་རྒྱུ་མཚན་ག་རེ་རེད་ལབ་ན་ད་གིན་བལྟ་དགོས་ཡ་དེ་རེད། ཞི་རགས་རྣམ་པ་ཅན་ཡིན་དགོས་པའི་ཕྱིར། བསམ་གཏན་དང་པོ་ཉེར་བསྡོགས་མཚན་ཉིད་སོ་སོའི་རིག་པ་ཡིད་བྱེད་སོགས་རྒྱུན་ཞུགས་ཀྱི་རྒྱུད་ལ་མེད་དེ། རྒྱུན་ཞུགས་ལ་སོགས་པ་རྒྱུད་ལ་མེད་དེ། ད་ག་རེ་བཀོད་དགོས་རེད། མཚན་ཉིད་སོ་སོའི་རིག་པ་ཡིད་བྱེད་སོགས་དྲུག་པོ་གང་རུང་ཡིན་ན་ད་གིན་ཉོན་མོངས་རྣམ་པར་ཞི་བའི་ཉེར་བསྡོགས་ཡིན་ན་ཞི་རགས་རྣམ་པ་ཅན་ཡིན་དགོས་པའི་བལྟ་དགོས་ཡ་དེ་རེད། བྱས་ན་ཞི་རགས་རྣམ་པ་ཅན་ཡིན་ན་རྒྱུན་ཞུགས་རྒྱུད་ལ་མེད་དགོས་རྒྱུ་མཚན་ག་རེ་རེད། ད་བྱས་ན་ཞི་རགས་རྣམ་ཅན་གྱི་ཐུག་ཡོང་གི་འདུག་བྱས་ཙང་རྒྱུན་ཞུགས་ལ་སོགས་པའི་རྒྱུད་ལ་འདོད་པ་ལ་རགས་པ་དང་གོང་མ་ལ་ཞི་བ་ལྟ་བུའི་བློ་ཡོད་མ་རེད་ཟེར་གྱི་རེད། འོ་ན་འདོད་པ་ལ་རགས་པ་དང་གོང་མ་ལ་ཞི་བ་ལྟ་བུའི་བློ་མེད་པའི་རྒྱུ་མཚན་ག་རེ་རེད་ཟེར་དུས། རྒྱུན་ཞུགས་ཀྱི་རྒྱུད་ལ་ངེས་འབྱུང་གི་བསམ་པ་ཡོད་པས་ཁྱབ་རོ། ད་ཡོད་པས་ཁྱབ་ཟེར་དགོས་རེད། ངེས་འབྱུང་གི་བསམ་པ་རྒྱུད་ལ་སྐྱེས་ཚར་རོ། ད་ཡང་ང་ཚོ་ཚིག་བཏང་པ་ཡིན་ན་བདག་མེད་མངོན་སུམ་གྱིས་རྟོགས་པའི་རྒྱུན་ཞུགས་རྒྱུད་ལ་ཡང་ངེས་འབྱུང་གི་བསམ་པ་ཡོད་པ་དེ་ལ་ལབ་དགོས་ཡོད་མ། ད་ངེས་འབྱུང་གི་བསམ་པ་སྐྱེས་ཚར་དགོས་རོ། དེ་ངེས་འབྱུང་གི་བསམ་པ་སྐྱེས་ཚར་ན་ཁམས་གསུམ་འཁོར་བ་ཐམས་ཅད་སྡུག་བསྔལ་གྱི་རང་བཞིན་ལྟ་དགོས་རེད་མ་གཏོགས་ཞི་བ་ལྟ་ཡོད་མ་ཙམ་བཏང་ཡང་དེ་རེད་པས་ཟེར་བ་དང་། ད་ཆ་དེ་གཏོང་ཡོང་དགོས་རེད། བྱས་ཙང་དེ་ཡིན་ན། ཨ་ནི་ངེས་འབྱུང་གི་བསམ་པ་རྒྱུད་ལ་ལྡན་པའི་གང་ཟག་ཡིན་ན་ཁྱོད་རྒྱུད་ལ་ཡང་ག་རེ་ཟེར་དགོས་རེད། ཞི་རགས་རྣམ་ཅན་གྱི་བློ་མེད་པས་ཁྱབ་པར་ཐལ། འོ་དེ་བཏང་དགོས་ཀྱི་ཡོད་རེད་བ། ངེས་འབྱུང་གི་བསམ་པ་རྒྱུད་ལ་ལྡན་པའི་གང་ཟག་ཡིན་ན་ཁྱོད་ཀྱི་རྒྱུད་ལ་ག་རེ་ལབ་སོང་། ཞི་རགས་རྣམ་ཅན་མེད་པས་ཁྱབ་པར་ཐལ། རེད་བ། ཞི་རགས་རྣམ་ཅན་མེད་པས་ཁྱབ་ཟེར་གྱི་ཡིན་ན། བྱས་ཙང་ཞི་རགས་རྣམ་པ་ཅན་ལ་བརྟེན་ནས་ག་ཚོད་ན་ཕྱིར་མི་འོང་ཡོད་རེད་བ། ཁྱབ་ན་ཕྱིར་མི་འོང་རྒྱུད་ལ་ཞི་རགས་རྣམ་ཅན་མེད་པར་ཐལ། མེད་ཟེར་ན་ཕྱིར་མི་འོང་ལ་ཡ་ད་ནི་ང་ཚོ་དགེ་འདུན་ཉི་ཤུའི་སྐབས་ཐོག་ལ་ལམ་ཐོབ་བྱའི་བཤད་ཡོང་དུས་སྐབས་ལ་འཇིག་རྟེན་དང་འཇིག་རྟེན་འདས་པའི་ལམ་གཉིས་ཀ་ལ་ཐོབ་པ་ཡོད་རེད། འཇིག་རྟེན་པ་ལམ་ཐོབ་པ་བཤད་འོང་ནས་ག་རེ་བཞག་ཡོད་རེད་ཟེར་དུས། ཁྱོད་དང་འབྲས་བུ་རིམ་གྱིས་ག་ཟེར་རིམ་གྱིས་པའི་ད་འདྲ་ཤོག་གྲངས་ཅན་ཤོག་གྲངས་141ནང་ལ་འདུག་བ། ཆོས་མཐུན། རིམ་གྱིས་པའི་འབྲས་བུ་གཉིས། འཇིག་རྟེན་དང་འཇིག་རྟེན་འདས་པའི་ལམ་གཉིས་ཀ་ལ་བརྟེན་ནས་ཐོབ་པ་ཡོད་དེ། འདོད་པའི་ཉོན་མོངས་དྲུག་པ་མངོན་གྱུར་བ་དང་དགུ་པ་མངོན་གྱུར་བ་ཙམ་སྤངས་པས། ཨ་ནི་ཙམ་སྤངས་པའི་ལམ་ཟག་བཅས་ཀྱི་ཞི་རགས་རྣམ་པ་ཅན་ལ་བརྟེན་ནས་ཐོབ་པའི་ཚེ་འཇིག་རྟེན་པ་དང་ཟེར་གྱི་འདུག་བ། ཨ་ནི་བྱས་ཙང་སྤང་བྱ་དེ་གཉིས་ཀྱི་ས་བོན་དངོས་སུ་སྤངས་པའི་ཚེ། ཨ་ནི་སྤོང་བྱེད་སྒོམ་ལམ་བར་ཆད་མེད་ལམ་དེ་ཐོབ་པའི་ཚེ་འཇིག་ལམ་ཁོ་ན་དེ་ཐོབ་པ་ཞིག་ལབ་ཀྱི་འདུག་བ། བྱས་ཙང་། འཇིག་རྟེན་པའི་ལམ་ལ་དེ་ཐོབ་ཚུལ་ག་རེ་བཞག་ཡོད་རེད་ཟེར་ན་ཕྱིར་མི་འོང་དེ་ལ་ཡང་། འདོད་ཉོན་དྲུག་པ་མངོན་གྱུར་བ་དང་དགུ་པ་མངོན་གྱུར་བ་ཙམ་སྤངས་པའི་ལམ་ཟག་བཅས་ཀྱི་བྱེ་བྲག་རྣམ་པ་ཅན་ལ་དེ་ཐོབ་པའི་ཚེ་འཇིག་རྟེན་པ་དང་ཟེར་གྱི་འདུག་བྱས་ན། ཡང་འབྲས་བུ་རིགས་གཅིག་པའི་ཕྱིར་མི་འོང་འཇིག་རྟེན་ལ་འཇིག་རྟེན་པའི་ལམ་དེ་ཐོབ་མཁན་དེའི་རྒྱུད་ལ་ཡང་། ཡང་ལམ་ཟག་བཅས་བྱེ་བྲག་གི་རྣམ་པ་ཅན་ཡོད་པར་ཐལ། ལམ་ཟག་བཅས་ཀྱི་བྱེ་བྲག་རྣམ་པ་ཅན་ཡོད་ཅེ་ན་བྱེ་བྲག་རྣམ་པ་ཅན་ཡོད་པར་ཐལ། དེ་གཏོང་ཡོང་གི་རེད། ཞེས་གསུངས་པའི་ཕྱིར། ད་འདི་ལ་བྱས་ཙང་ཁྱད་པར་ཤེས་དགོས་ཀྱི་ཡོད་རེད་བ། ལམ་ཟག་བཅས་བྱེ་བྲག་གི་རྣམ་པ་ཅན་དང་བྱེ་བྲག་རྣམ་ཅན་གཉིས་ལ་ཡང་བྱེ་བྲག་གི་རྣམ་པ་ཅན་གཉིས་ལ་ཁྱད་པར་ཤེས་དགོས་རེད། ད་འཛིན་སྟངས་དེ་ཟིན་ཐུབ་དགོས་ཀྱི་ཡོད་རེད། དེ་ཟིན་མ་ཐུབ་ན་ད་ཟིན་མགོ་རྙོག་རེད་ཚར་སོང་། བྱས་ཙང་ལམ་ཟག་བཅས་བྱེ་བྲག་རྣམ་པ་ཅན་དེ་འཕགས་པའི་རྒྱུད་ལ་ཡོད་རེད་ཟེར་ན། རྒྱུན་ཞུགས་ལ་སོགས་པ་རྒྱུད་ལ་ཡོད་རེད། བྱེ་བྲག་རྣམ་ཅན་གྱི་རྣམ་པ་ཅན་དེ་ཡོད་མ་རེད་ཟེར་ན། ད་གིན་ང་ཚོ་ཡིད་ཤེས་དྲུག་པོ་དེ་རྒྱུན་ཞུགས་རྒྱུད་ལ་མེད་དགོས་རྒྱུ་མཚན་ག་རེ། བྱེ་བྲག་རྣམ་ཅན་བློ་ཡིན་ན་ཁོའི་རྒྱུད་ལ་མེད་དགོས་རེད། བྱེ་བྲག་རྣམ་ཅན་ཟེར་དུས་བྱས་ན་འདོད་པ་ལ་རགས་པ་དང་གོང་མ་ལ་ཞི་བ་ལྟ་བུ་དགོས་རེད། གོང་མ་ལ་ཞི་བ་ལྟ་བུ་རྒྱུན་ཞུགས་ཡོད་མ་རེད། དེ་ལ་ཡང་བསམ་བཏང་ཡ་དེ་རེད་བ། ད་ལམ་བྱེ་བྲག་རྣམ་པ་ཅན་ཟེར་དུས་ལམ་བྱེ་བྲག་གི་རྣམ་པ་ཅན་ཡིན། བྱེ་བྲག་གི་རྣམ་པ་ཅན་མ་ཡིན་ལ་ཐུག་གི་ཡོད། འོ་ན་ལམ་བྱེ་བྲག་གི་རྣམ་པ་ཅན་ཟེར་དུས་ག་རེ་ཟེར་གྱི་ཡོད་ཟེར་ན། སྡུག་ཀུན་གཉིས་སྤང་བྱ་དང་འགོག་ལམ་གཉིས་བླང་བྱ་ལྟ་ཡ་ཅིག་རོ། བྱས་ན་སྤང་བླང་ལྟ་ཡ་ཅིག་རོ། དེར་བསམ་བཏང་ཡ་རེད་མ་གཏོགས། སྤྱིར་བཏང་བྱེ་བྲག་རྣམ་ཅན་གྱི་ལྟ་སྟངས་དང་ལོགས་ཀ་རེད་ལ་ཐུག་གི་རེད། ཕྱིན་སོང་། འོ་ན་དེ་ད་ཟིན་དང་ནི་ཕར་འཛིན་སྟངས་ཟིན་མ་ཐུབ་ན་ཁོ་ཨ་ནི་ཡང་དཀའ་ངལ་འགྲོ་གི་འདུག་བ། ད་དེ་འཛིན་སྟངས་ཟིན་པ་ཡིན་ནའི་རྟགས་གསལ་གཉིས་པ་ག་རེ་བཏང་དགོས་ཟེར་བ་ན། བྱེ་བྲག་རྣམ་པ་ཅན་ཟེར་དུས་ག་འདྲ་ཞིག་ལབ་དགོས་རེད་ཟེར་ད། བྱེ་བྲག་རྣམ་ཅན་ཟེར་དུས་ག་རེ་ལབ་དགོས་རེད། བྱེ་བྲག་རྣམ་པ་ལྟ་ཚུལ་དེ་ག་རེ་རེད་ཟེར། ཇི་ལྟར་འདོད་པ་ལ་ལྟོས་ནས་གོང་མ་ཡར་ལྟ་ཡ་དེ་རེད་དང་། སྤྱིར་བཏང་གོང་མ་ཡར་ལྟ་ཡ་ག་རེ་དེ་རེད་ཟེར། རོ། འདོད་པ་རགས་པ་དང་གོང་མ་ལ་ཞི་བ་ཟེར་དུས་འདོད་པ་སྡུག་པ། འདོད་པ་ལ་སྡུག་བསྔལ་དང་ཉོན་མོངས་མེད་མང་བ་དང་། གོང་མ་ལ་སྡུག་བསྔལ་དང་སྡུག་བསྔལ་མེད་པ་ཉོན་མོངས་ཉུང་བ་ལབ་ཡ་དེ་རེད། དེ་ཡིན་ན་ཨ་ནི་དེ་ལྟ་བུའི་བློ་ལ་བྱེད་ཀྱི་ཡིན་ན་ཁོ་བློ་དོན་མཐུན་རེད་བ། བློ་དོན་མཐུན་ཡིན་ན་ཁོ་རྒྱུན་ཞུགས་ལ་སོགས་པའི་རྒྱུད་ལ་མེད་པའི་རྒྱུ་མཚན་ག་རེ་རེད། འདོད་པ་ཉོན་མོངས་མང་བ་དང་སྡུག་བསྔལ་ཡོད་རེད། ཨ་ནི་ཁམས་གོང་མ་ལ་སྡུག་བསྔལ་མེད་པ་དང་ཉོན་མོངས་ཉུང་བ་ལྟ་བུའི་བློ་ལ་བསམ་བཏང་གི་ཡིན་ན་བློ་དོན་མཐུན་རེད། དེ་སངས་རྒྱས་འཕགས་པའི་རྒྱུད་ལ་ཡོད་ཡིན། འདོད་པ་ལ་སྡུག་བསྔལ་མང་བ་དང་ཉོན་མོངས་ག་རེ་ཟེར་ཉོན་མོངས་མང་བ་དང་སྡུག་བསྔལ་ཡོད་པ་བྱས། ཁམས་གོང་མ་ལ་སྡུག་བསྔལ་མེད་པ་དང་ཉོན་མོངས་ཉུང་བ་རྟོགས་པའི་བློ་དེ་སངས་རྒྱས་འཕགས་པའི་རྒྱུད་ལ་ཡོད་པའི་ཚད་མ་དེ་ཡོད་པའི་ཕྱིར། རྣམ་ཤེས་དེ་རྟོགས་པའི་ཕྱིར། དེ་འདྲ་ཅིག་བསམ་བཏང་གི་ཡིན་ན་བློ་དོན་མཐུན་ཆགས་འགྲོ་གི་འདུག་ད་ལྟོས་ས་ལྟོས་འཇོག་གི་ཐོག་ནས་མ་ཡིན་པ་བྱས། ལྟོས་ས་ལྟོས་འཇོག་གི་ཐོག་ནས་བྱས་པ་ཡིན་ན་ཁོ་ཡོད་པ་ཡིན་སོང་ཙང་དེ་རྟོགས་པའི་རྣམ་མཁྱེན་ཡོད་དགོས་རེད། ཨ་ལས་རྒྱུན་ཞུགས་རྒྱུད་ལ་ཕར་བཞག་ནས་སངས་རྒྱས་འཕགས་པའི་རྒྱུད་ལ་ཡོད་འགྲོ་གི་རེད། སྤྱིར་བཏང་འདོད་པ་ཡག་པོ། ག་རེ་ཟེར་དགོས་རེད། འདོད་པ་སྡུག་པ་དང་གོང་མ་ཡག་ག་ལབ་ན་དེ་ཁྱད་པར་ཡོད་མ་རེད། འདོད་པ་སྡུག་པ་དང་གོང་མ་ཡག་ག་མ་ལབ་ནས་ལབ་ཐུབ་ཀྱི་མ་རེད། ད་འོ་ན་ག་རེ་ལབ་ཀྱི་རེད། སྤྱིར་བཏང་བྱེ་བྲག་རྣམ་ཅན་དེ་བྱེ་བྲག་རྣམ་པ་ཅན་གྱི་བློ་ཟེར་ག་འདྲ་ཅིག་ལབ་ཀྱི་རེད། རེད་བ། སྤྱིར་བཏང་ནི་པའི་འདོད་པ་ཡི་ག་རེ་བྱེ་བྲག་རྣམ་ཅན་བློ་དེ་བློ་དོན་མཐུན་རེད་དང་བློ་དོན་མི་མཐུན་པ་རེད། འོ་དེ་རྩོད་དགོས་ད། དེ་ན་འཕགས་པའི་རྒྱུད་ལ་མེད་རྒྱུ་མཚན་ག་རེ་རེད། རྒྱུན་ཞུགས་སོགས་རྒྱུད་ལ་མེད་པའི་རྒྱུ་མཚན་ག་རེ་རེད། འོ་དེ་ད་བྱེ་བྲག་རྣམ་ཅན་ཟེར་དེ་གང་ལ་བྱེ་བྲག་རྣམ་ཅན་བློ་ཁོ་རང་ངོ་བོ་ལ་བཞག་སྟངས་ཀྱི་ཐོག་ནས་ད་ཟེར་ཕྱིར་གཏོང་ཡ་འདུག་བ། དེ་ནས་བྱེ་བྲག་རྣམ་པ་ཅན་གྱི་བློ་དེ་འདྲ་ཡིད་ཤེས་སོགས་དྲུག་པོ་དེ་ལ་བྱེ་བྲག་རྣམ་ཅན་ཡིན་དགོས་ལབ་དགོས་རེད་བ། བྱས་ན་བྱེ་བྲག་རྣམ་ཅན་ཡིན་ན་ཞི་བ་དང་རགས་པ་གཉིས་ཀ་བལྟ་དགོས་རེད་དགོས་མ་རེད། ཞི་བ་དང་རགས་པ་གཉིས་ཀ་བལྟ་གི་ཡོད་ན་བྱས་ན་རགས་པ་ལྟ་བུའི་བློ་དེ་གིས་ཞི་བ་བལྟ་གི་མ་རེད། ཞི་བ་ལྟ་བུའི་བློ་དེ་གིས་རགས་པ་བལྟ་གི་མ་རེད། བློ་གཅིག་ལ་འཛིན་སྟངས་མི་མཐུན་པ་གཉིས་ཡོང་ཤེས་ཀྱི་མ་རེད། ཞི་བ་འཛིན་སོང་ན་རགས་པ་འཛིན་གྱི་མ་རེད། རགས་པ་འཛིན་ན་ཞི་བ་འཛིན་གྱི་མ་རེད། དེ་ག་རེ་རེད་ཟེར་བྱས་ན་ཡང་འཛིན་སྟངས་ཀྱི་ཐོག་ནས། དཔེར་ན་ང་ཚོ་ཆོས་ལ་དམིགས་པའི་སྙིང་རྗེ་ཆེན་པོ་དེ་གིས་སེམས་ཅན་སྡུག་བསྔལ་དང་བྲལ་འདོད་ཀྱི་རྣམ་པ་ཅན་རེད། དེ་གིས་སེམས་ཅན་མི་རྟག་པ་སྣང་བའི་ཡུལ་དུ་བྱས་ན། སྙིང་རྗེ་གཅིག་ལ་འཛིན་སྟངས་མི་མཐུན་པ་གཉིས་ཐལ་འགྲོ་གི་རེད་ཟེར་གི་རེད། དེ་ག་ནང་བཞིན་དམིགས་མེད་ལ་དམིགས་པའི་སྙིང་རྗེ་ཆེན་པོ་དེ་གིས་ད་བསམ་གཟུགས་ཁ་ཐུག་ཡོད་རེད། དབུ་མ་མཐའ་དཔྱོད་ནང་མགོ་ལ་ཡོད་རེད་བ། དམིགས་མེད་ལ་དམིགས་པའི་སྙིང་རྗེ་ཆེན་པོ་དེ་གིས་སེམས་ཅན་སྡུག་བསྔལ་དང་བྲལ་འདོད་ཀྱི་རྣམ་པ་ཅན་རེད་བ། ཡིན་ན་ཡང་ཁོ་སེམས་ཅན་རང་བཞིན་མེད་པ་སྣང་བའི་ཡུལ་མ་རེད་ལབ་དགོས་རེད། སེམས་ཅན་རང་བཞིན་མེད་པ་ལ་དམིགས་ཀྱི་རེད། ཁོ་སྣང་བའི་ཡུལ་བཞག་གི་མ་འཛིན་སྟངས་བཞག་གི་མ་བཞག་སོང་ན་སྙིང་རྗེ་གཅིག་ལ་འཛིན་སྟངས་མི་མཐུན་པ་གཉིས་ཐལ་བ་བཏང་ཡོད་རེད། དབུ་མ་དགོངས་པ་རབ་གསལ་མགོ་ཁོ་རང་ནས་ཡོད་རེད། བྱས་ན་དེ་ནང་བཞིན་གྱི་ཞི་བ་ལྟ་བུའི་བློ་དེ་གིས་རགས་པ་ལྟ་གི་མ་རེད། རགས་པ་ལྟ་བུའི་བློ་དེ་གིས་ཞི་བ་ལྟ་གི་མ་རེད། བལྟས་སོང་ན་འཛིན་སྟངས་མི་མཐུན་པ་གཉིས་ཐལ་བའི་སྐྱོན་ཡིན་པའི་ཕྱིར། ད་འོ་ན་བྱེ་བྲག་རྣམ་ཅན་བློ་ཟེར་ག་འདྲ་ཅིག་ལ་བཞག་གི་རེད་ཅེ་ན། འཛིན་སྟངས་ཀྱི་ཆ་ནས་གཅིག་བྱས། ལྟ་ཚུལ་གྱི་ཆ་ནས་གཉིས་བྱས། བློ་དོན་མཐུན་ཡིན་མིན་སྐོར་ལ་དེ་བྱས། འདིའི་མཐའ་དཔྱོད་ཀྱི་ལུང་དང་། ད་གིན་སྤྱི་དོན་དགེ་འདུན་20་ཚོ་ཡར་ཁྱེར་ནས། འོ། ཉོན་མོངས་རྣམ་པར་ཞི་བའི་ལས་དང་པོ་བ་ཟེར་དུས་ག་ལ་ཡ། ཉོན་མོངས་རྣམ་པར་ཞི་བའི་ལས་དང་པོ་བ་ཟེར་ནའི་འདྲ། ཉོན་མོངས་རྣམ་པར་ཞི་བའི་ཉེར་བསྡོགས་ཟེར་ནའི་འདྲ། ད་གིན་ཡིད་བྱེད་དྲུག་ལ་སྦྱར་ཡིན་པ་དེ་བྱེ་བྲག་རྣམ་ཅན་གྱི་བློ་ཅིག་བཞག་དགོས་རེད་བ། འོ་དེ་གི་ཐོག་ནས་རྟགས་གསལ་བཏང་ཡ་གཅིག་བྱས། དེ་ནས་སྤྱིར་བཏང་ཉེར་བསྡོགས་ཀྱི་དོན་ཞོག་ཟེར་ན། སྤྱིར་བཏང་ཉེར་བསྡོགས་ཀྱི་མཚན་ཉིད་དེ་དམིགས་བསལ་མི་འདུག་ཨ། སྤྱིར་བཏང་ཉེར་བསྡོགས་ཟེར་ག་འདྲ་ལབ་ཀྱི་རེད་ཟེར། འོ་དེ་སྐོར་རྟགས་གསལ་གཅིག་བཏང་ཡ། ད་གཙོ་བོ་དེ་སྐོར་བཏང་བཞག་ན། ཉོན་མོངས་རྣམ་པར་ཞི་བའི་གི་ཉེར་བསྡོགས་ཟེར་གྱི་ནོ་ལས་དང་པོ་དེ་སྐོར་ལ་ཡ་ཞི་རགས་རྣམ་ཅན་སྐོར་ལ་ཕར་འགྲོ་ནས་བཏང་པ་ཡིན་ན། འོ་དེ་འདྲ་ཞིག་བཏང་ཡ་འདུག་བསམ་སོང་།